ཆོལ་ཁ་གསུམ་མི་མང་གིས་ཀློག་དགོས་རེད་ད། འདི་ལ་ཀློག་ནས་ང་ཚོའི་གི་དབུས་བོད་མིའི་སྒྲིག་འཛུགས་ལ་ཡིད་ཆེས་བློ་གཏད་ཡོད་ན། ད་འདི་ཡག་པོ་ཀློག་བྱས་ནང་དོན་འདི་ཤེས་སོང་ན་རེད་བ། གནས་སྟངས་ག་རེ་ཆགས་ཤག་ག་རེ་བྱས་ནས་ད་ལྟ་ལྡི་ལི་ཆུ་སྒང་ལ་མི་མང་གིས་དགའ་གི་ཡོད་མ་རེད། སེམས་ཀྱི་ནང་ལ་ན་ཚ་ག་རེ་བྱས་ནས་ཡོད་རེད། ཐུག་ས་འདི་ལ་ཐུག་བསྡད་རེད་འདི། རེད་བ། སྐྱབས་མགོན་རིན་པོ་ཆེ་གིས་90གོ་གྲངས་ལ་དགོངས་པ་ཆ་ཚང་ཅིག་དཀྲུགས་བྱས་ལས་ཀ་དེ་འདྲ་བྱས་ཡོད་རེད། འདི་ང་ཚོས་ཀྱི་མ་ཉེས་ཁ་གཡོགས་དང་གཞི་མེད་སྐྱོན་བརྗོད་དེ་འདྲ་ག་ཡེ་མ་རེད། དེབ་དེ་ཀློག་དང་རེད་བ། འདིའི་ནང་ལོགས་ལ་མི་སྣ་མི་སུ་སུ་ཡོད་མེད། ཟླ་དུས་ཚེས་གྲངས། གྲོས་ཆོད་ག་རེ་བཞག་ཡོད་མེད་དེ་གསལ་པོ་ཞེ་པོ་ཅིག་ཡོད་རེད། དེ་ང་ཚོའི་སྤྱི་ཚོགས་དྲ་ལམ་ནང་ལོགས་ལ་མང་ཚོགས་ནང་ལོགས་ནས་ལྷག་བསམ་རྣམ་དག་གི་ཐོག་ནས་ད་ལྟ་བོ་སི་ཊོན་ཡོད་པའི་གི་ཨ་ཁུ་འཇམ་དབྱངས་བསྟན་འཛིན་ལགས་ཀྱིས་ལྗགས་ཀློག་བསྐྱོན་སོང་བ། ང་ཚོ་དེ་ཀེ་ལི་ཧྥོར་ནི་ཡ་ལ་ཡོད་པད་མ་བཟང་པོ་ལགས་ཀྱིས་ལྗགས་ཀློག་བསྐྱོན་ཡོད་རེད། མི་མང་གིས་འདི་ངེས་པར་དུ་ཀློག་དགོས་པར་འདི། དེ་འདྲ་ཡིན་དུས་རིམ་པས་ཀྱི་འདི་ང་ཚོ་དངོས་གནས་དྲང་གནས་ཀྱི་ཅིག་དབྱིན་ཇིའི་ནང་ལོགས་ལ་མར་ཕབ་ལེན་བྱེད་བྱས། གཞོན་སྐྱེས་ཚོ་ལ་ཡིན་ནའི་འདི་ང་ཚོ་དཀའ་ངལ་ཐུག་ས་དེ་ག་པར་ཐུག་ཡོང་གི་འདུག་ད་ད་ལྟ་སྤྱི་འཐུས་ལྷན་ཚོགས་ལ་རྙོག་དྲ་བཟོས་བསྡད་འདི་ན་ཚ་སྟོན་བྱས་སྐད་ཆ་བཤད་བསྡད་ཡ། སྤྱི་འཐུས་ལྷན་ཚོགས་དང་འཛིན་སྐྱོང་བཀའ་ཤག་གི་ལས་དོན་དེ་ཚོ་ཡག་པོ་འགྲོ་མ་བཅུག་ཡ། ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚང་མ་གཉིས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 ་བཟོས་ཡ། འདི་ལས་ཀ་བྱེད་མཁན་ཚང་མ་ལོ་ལྡི་ལི་ཆུ་སྒང་ཐུག་བསྡད་ཀྱི་འདུག་ཨ། འདི་ང་ཚོའི་གི་ཆོལ་ཁ་གསུམ་གྱི་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་སྒར་ལངས་འདི་ངོས་འཛིན་རྩ་བ་ཉིད་ནས་ཞུ་ཐུབ་ཀྱི་མ་རེད།